སྟབས་སྐྱོ་པོ་ཞེ་དྲག་རེད། ངས་ཁོ་རང་གི་མི་ཚང་དེ་ངས་ངོ་ཡག་པོ་ཞེ་དྲག་ཤེས་ཀྱི་ཡོད། འཆམ་པོ་ཡོད། ཡིན་ནའི་ད་ཉེ་ཆར་ད་ལྟ་རྒྱ་ནག་དང་སུད་སི་དང་བོད་ཟེར་ཡག་གི་ད་ཚོང་འབྲེལ་གྱི་ཨ་ནི་འདི་འདྲའི་ཅིག་ཁོང་ཚོ་གི་ད་ཚོགས་པ་ཅིག་བཙུགས་འདུག་བ། ཅིག་སྒེར་གྱི་དཀའ་ངལ་ཐོག་ནས་ཁེལ་མ་རེད། ངས་ག་དུས་ནས་ཟེར་གྱི་ཡོད། སོ་སོའི་ཕ་མ་སྤུན་ཀྱག་སྤུ་གུ་སུ་ཡིན་ནའི་བོད་མི་རིགས་ཀྱི་འཐབ་རྩོད་སྒང་ལ་ཡང་གང་ལྟར་ཏག་ཏག་བསྡད་ཀྱི་མེད་ན་འདི་ང་ཚོ་གི་ལས་འགན་རེད་འདི་གོ། ཨ་ནི་ཕྱི་ལོགས་ལ་སྟོན་ཡ་འདི་ག་རེ་ལབ་ན། བདེ་ཆེན་ཤཱཀ་ཟེར་ཁོང་ཚོ་གཅིག་པ་གཅིག་རྐྱང་རེད། ད་བདེ་ཆེན་ཤཱཀ་ཟེར་སྐལ་བཟང་ཤཱཀ་ཟེར་ལབ་དེ་ཚོ་གི་སྐད་ཆ་སྙན་པོ་ག་རེ་རེད། བོད་ནང་ལ་ཡོད་པའི་བོད་མི་ལ་ང་ཚོ་གི་རོགས་པ་ཞེ་པོ་བྱེད་ཀྱི་རོགས། འོ་ལགས་སོ། ད་ཁ་སང་སྐད་རྒྱག་ག་ཕྱིན། ཕྱི་པོ་དགའ་རོགས་ཆགས། ད་ད་ལྟ་ཡར་ལངས་ཟིན། ཨ་ནི་ངས་འདི་ཞུ་དགོས་བསམ་སོང་བ། ད་ད་ལྟ་དེ་ད་ང་ཚོ་ཁ་སང་སྐད་རྒྱབ་ག་ད་མི་མང་ཉུང་ལ་མ་ལྟོས་པའི་གི་ད་ག་ད་སུད་སི་གི་གཟུགས་མཐོང་རླུང་འཕྲིན་ནང་ལ་ཡ་ཨ་ནི་བསྟན། ད་ག་ནང་བཞིན་ད་མི་མང་པོ་ཞེ་པོ་ཅིག་གིས་ད་ད་ལྟ་རྒྱ་མིས་ད་ཁྲིམས་འགལ་གྱི་ཨ་ནི་ཁྲིམས་འདི་ད་ལྟ་འདུག་སེ་ལག་ལེན་བྱས་པ་དེ་ད་གཞི་ནས་ད་ལྟ་ཁ་སང་འདུག་སེ་བྱས་སྐད་བརྒྱབ་ནས་ག་ད་མི་སྟོང་ཕྲག་10་ད་ཡོད་དེ་ཡིན་ནའི་མི་150་ཕེབས་ནས་ཁྱོན་བསྡོམས་ཨ་ནི་ད་ལྟ་ལས་ཀ་དེ་ཁ་སང་ཤུགས་ཆེན་པོ་བྱས་ཐུབ་སོང་བསམ་གྱི་འདུག་ཅིག་ལན་ད་དེ་མ་སོང་ནས་རྒྱ་མི་ལ་སྤྲད། ད་ག་ནང་བཞིན་འཛམ་བུ་གླིང་མི་ཚོ་ལྷག་པར་དུ་སུད་སི་ནང་ཡོད་མཁན་ལྷག་པར་དུ་ཕྱི་རྒྱལ་དང་བོད་པ་ཚོ་ལ་ཡ་ཨ་ནི་ཅིག་དམིགས་བསལ་གྱི་ད་ཁ་སང་ལས་འགུལ་འདི་ཤུགས་ཆེན་པོ་ཕ་གིར་ད་དོན་དག་དེ་མ་སོང་ཕ་གིར་ལན་ད་དེ་སྤྲད་ཐུབ་སོང་། བྱས་ཙང་འདི་ང་ཞུ་དགོས་བསམ་སོང་། འདི་ནས་ངས་དེ་རིང་དེ་ད་བརྙན་ཐུང་ཟེར་བ་ད་འདི་ཞུ་གི་དེ་ངས་ཀྱི་ད་ལྟ་སྐད་ཆ་ཞིག་ཞུས་ན་བསམ་སོང་། ད་ད་ལྟ་ངས་དེ་པར་ཅིག་བཀག་གི་ཡིན། ཨ་ནི་ག་རེ་ཡིན་ཟེར་ན་ད་འདི་ཐབས་སྐྱོ་པོ་ཞེ་དྲག་རེད། ངས་ཁོ་རང་གི་མི་ཚང་དེ་ངས་ངོ་ཡག་པོ་ཞེ་དྲག་ཤེས་ཀྱི་ཡོད། འཆམ་པོ་ཡོད། ཡིན་ནའི་ད་ཉེ་ཆར་ད་ལྟ་རྒྱ་ནག་དང་སུད་སི་དང་བོད་ཟེར་ཡག་གི་ད་ཚོང་འབྲེལ་གྱི་ཨ་ནི་འདི་འདྲའི་ཅིག་ཁོང་ཚོ་གི་ད་ཚོགས་པ་ཅིག་བཙུགས་འདུག་བ། ཀོ་མར་ཤལ་ཁ་ཤོ་རེད་ད། རེད་ད་ཚོགས་པ་ཟེར་བ་ར་ཨོར་ག་ནའི་ཟེ་ཤན་ཅིག་བཙུགས་འདུག་བ། ད་དེ་ངས་ཁ་སང་ངས་དེ་ཕེ་སི་བུག་ནང་བཏོན་ཡོད། ད་ལྟ་ངས་པར་དེ་འདུག་བླུགས་ཡིན། ཨ་ནི་སྤྱིར་བཏང་མི་ཚང་དེ་ངས་མིང་ད་ལྟ་འབོད་ཀྱི་མེད། ཨ་ནི་ཁྱེད་རང་ཚོ་དེ་སུས་དེ་ངོ་ཤེས་ན་མིང་བོས་ན་འགྲིག་གི་རེད། ངས་མི་སྒེར་ལ་ཡ་བྱས་ཙང་ཅིག་སྒེར་གྱི་དཀའ་ངལ་ཐོག་ནས་ཁེལ་མ་རེད། ངས་ག་དུས་ནས་ཟེར་གྱི་ཡོད། སོ་སོའི་ཕ་མ་སྤུན་ཀྱག་སྤུ་གུ་སུ་ཡིན་ནའི་བོད་མི་རིགས་ཀྱི་འཐབ་རྩོད་སྒང་ལ་ཡ་གང་ལྟར་ཏག་ཏག་བསྡད་ཀྱི་མེད་ན་འདི་ང་ཚོ་གི་ལས་འགན་རེད། འདི་ཁོ་བྱུང་ན་ཕར་གསལ་བཤད་བྱེད་ཡ་དང་ཨ་ནི་ཅིག་གོ་བརྡ་འཕྲོད་ཡ་ད་ཅིག་དེ་དེ་འདྲ་མ་ཡོང་བའི་གི་ཐབས་ཤེས་བྱེད་ཡ་འདི་ང་ཚོའི་ལས་འགན་རེད། བྱས་ཙང་ངས་འདི་ཐབས་ཤེས་བྱེད་ཡིན་བསམ་གྱི་འདུག་ད་གང་ལྟར་ངས་ད་ལྟ་པར་འདི་ངས་ཀྱི་སྟོན་གྱི་ཡིན། ཨ་ནི་འདི་ང་ཚོ་TCVX བོད་ནས་ཡོང་རྒྱུ་དེ་ཡང་དབུས་ནས་རེད། ཨ་ནི་ཉི་མ་ཁོ་རང་སྤུ་གུ་དཔེ་ཉམ་ཆུང་མདོག་ཁ་པོ་ཅིག་སྐད་ཆ་བཤད་དུས་ཀ་ནས་ཁ་ཚེ་ཚེ་འདྲ་པོ་ཅིག་ཡོད་རེད། ཨ་ནི་ཁོ་རང་མི་ཚང་དུ་ཚང་མ་ངས་ངོ་ཡག་པོ་ཤེས་ཀྱི་ཡོད། ད་ཡིན་ནའི་ཁ་སང་ང་ཏིས་ཉི་མ་གཅིག་གཉིས་སྔོན་ལ་རེད། ཏིས་ང་ཅིག་ཨིན་ཇི་སྐད་དུ་མ་སོང་ན་ཤོག་བྱས་སོང་ང་། ད་ང་ཚོ་རྒྱལ་བ་རིན་པོ་ཆེ་ལ་འཚར་ལོངས་བྱས། ཨ་ནི་ཅིག་བོད་ནས་སྐྱབས་བཅོལ་ཡོང་། ཨ་ནི་ད་ག་ནང་བཞིན་དེ་བོད་ཕྲུག་ཁྱིམ་སྡེ་ལ་ཕྱིན། ཨ་ནི་དེ་སུད་སི་ལ་ཡོང་། བར་སྐབས་ཅིག་ལ་ཁོ་རང་ཨ་ནི་XTCV གི་ཚོགས་པའི་ནང་ལས་འགན་བྱས། དེ་འདྲ་བྱས་བྱས་གང་ལྟར་ཐ་མ་ཐ་མ་ད་ད་ལྟ་ཅིག་རྡོག་རྒྱག་ཟེར་བ་རེད། ད་ཅིག་མདུན་ལ་ཁ་ཚེ་ཚེ་དཔེ་ཉམ་ཆུང་ཆུང་བྱས། ད་རྒྱབ་ལོགས་ལ་ཡ་མི་ག་འདྲ་ཡོད་མེད་ཅིག་ད་དེ་རིང་ང་ཚོ་གསལ་པོ་ཧ་གོ་གི་འདུག་བ། ད་ད་ལྟ་ངས་པར་འདི་ངས་ཁྱེད་རང་ཚོ་སྦྱར་གི་ཡིན། འདི་སྐོར་ལ་ཁྱེད་རང་ཚོ་གི་ཡང་འགྲིག་ཡོད་མེད་ག་རེ་ཡིན་ནའི་གསུང་རོགས་གནང་། འོ་རྣམ་པ་ལྷན་རྒྱས་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ད་སུད་སི་ནས་བཞུགས་པའི་མི་མང་ཡོད་རེད་བ། ཁྱེད་རང་ཚོ་ཚང་མས་ད་འདི་བརྙན་ཐུང་འདི་གང་མང་མང་བཀྲམ་རོགས་བྱེད་རོགས། ཨ་ནི་སོ་སོ་སྤུ་གུ་འདི་ཚོ་ཡ་ཕ་གིའི་རིགས་ནང་ལ་ཚུད་མ་བཅུག་རོགས་བྱེད་ལ་ངེད་ཀྱི་རེ་བ་ཡོད་རེད་བ། ད་ད་ལྟ་སེམས་ཁྲལ་ག་རེ་འདུག་ལབ་ན་ཕ་མ་མང་པོ་ཅིག་ཡང་མགོ་མ་ཚོས་བྱས་ཁོ་གི་ཡ་མགོ་སྐོར་བ་ལ་ཐེབས་བྱེད་རོགས། ཨ་ནི་ཁོ་རང་གིས་ད་ལྟ་རྒྱ་མི་དང་འདི་བར་ཞེ་པོ་ཅིག་ལམ་ཁ་བཟོ་གི་ཡོད་འདུག་ད་ཟམ་པ་བཟོ་གི་ཡོད་འདུག་ཁོ་འདི་ལ་རྒྱ་མིས་དར་ཆ་སྒར་དུ་མཐོང་གི་ཡོད་ཀྱི་རེད་ཁྱེད་རང་ཚོ་རེད་བ། ཨ་ནི་མི་དངོས་གནས་འདི་འདྲ་ཡོད་རེད་ད་ལྟས་ངན། བོད་པ་ནང་ལོགས་ལ་ཁྱབ་སྐྱེལ་མཁན་ལབ་ན་འདི་འདྲས་རེད་ད། ཨ་ནི་འདི་འདྲའི་རིགས་འདི་ང་ཚོ་གིས་བོའི་ཀོཊ་བྱེད་དགོས་རེད། ད་ག་ནང་བཞིན་ངས་ལབ་ཡོད་ར། སུད་སི་ན་ཡོད་པའི་ད་ངེད་ཀྱི་འབོད་སྐུལ་རང་ཡིན། ད་ཕ་མ་རྣམས་ཡོད་ར། ཁོང་ཚོ་གིས་ད་ཁ་སྙན་པོ་སྙན་པོ་བཤད། བོད་ལ་ཁྲིད་འགྲོ་གི་ཡོད། གུང་སེང་ཁྲིད་འགྲོ་གི་ཡོད་ལབ་བྱེད་རོགས། མགོ་སྐོར་འདི་འདྲའི་བ་ལ་མ་ཐེབས་རོགས་བྱེད་རོགས། ཁོང་ཚོ་གི་དམིགས་ཡུལ་དེ་ག་རེ་ལབ་ན། ཨ་ནི་ཕྱི་ལོགས་ལ་སྟོན་ཡ་དེ་ག་རེ་ལབ་ན། བདེ་ཆེན་ཤཱཀ་ས་ཁོང་ཚོ་གཅིག་པ་གཅིག་རྐྱང་རེད། ད་བདེ་ཆེན་ཤཱཀ་ས་སྐལ་བཟང་ཤཱཀ་ས་ལབ་དེ་ཚོ་གི་སྐད་ཆ་སྙན་པོ་ག་རེ། བོད་ནང་ལ་ཡོད་པའི་བོད་མི་ལ་ང་ཚོ་གི་རོགས་པ་ཞེ་པོ་བྱེད་ཀྱི། རོགས་པ་ཁྱོན་བྱེད་ཡོད་མ་རེད། ད་ཁོང་ཚོ་གིས་རྒྱ་མི་གཞུང་ལ་བསྟོད་པ་བྱེད། ཕྱི་རྒྱལ་མིའི་འགྲམ་ལ་རྒྱ་མི་གཞུང་ལ་བསྟོད་པ་བྱེད། ཨ་ནི་ང་ཚོ་བོད་ནང་ལ་སྐྱིད་ཐག་ཆོད་བསྡད་ཤག་སེམས་ཁྲལ་ཁོ་རང་མི་འདུག་ང་ཚོ་འབྲེལ་བ་ཡག་ཐག་ཆོད་ཡོད། བཟང་ཐག་ཆོད་ཡོད། བཙན་བྱོལ་ནང་ཡོད་པའི་བོད་མི་སྐད་རྒྱག་མཁན་དེ་ཚོ་སྨྱོན་པ་རེད་ལབ་ནས་ར་གོ་བ་དེ་འདྲ་བླུག་གི་ཡོད་རེད་ད། ཨ་ནི་ཁྱེད་ཚོ་མགོ་ཚོས་བྱེད་རོགས། ང་ལ་རྒྱ་མི་མང་པོ་དཔེ་གི་ཟུར་ལ་ཡ་འབྲེལ་བ་བྱེད་མཁན་སླེབས་སོང་། ཨིན་སི་ཊ་གྷ་རམ་ནང་ལ་ཁྱོད་ལ་ག་རེ་དཀའ་ངལ་འདུག་ཟེར་འདྲི་ཡ་འདུག་ད། བོད་ནང་ཨེ་འདྲའི་ཨིན་ཕ་ར་སི་ཊྲག་ཅར་ཡག་པོ་འདུག་ཁྱོད་རང་རྒྱ་གར་ལ་ག་ཅི་བསྡད་ཀྱི་ཡོད་ལབ་ནས་ར་རྒྱ་མི་བོ་ཊི་སི་དཔེ་མང་པོ་སླེབས་ཀྱི་འདུག་ར། ག་ཅི་འགྲོ་དགོས་རེད། ང་ཚོ་བོད་ལ་འགྲོ་མཁན་འགྲོ་དགོས་རེད་བ། སོ་སོ་ཕ་ཡུལ་ལ་སུས་དགའ་གི་མ་རེད། རོ། སེམས་ཤུགས་སུ་ཡོད་མ་རེད། ཤ་ཚ་སུ་ཡོད་མ་རེད། སུ་ལ་ཡོད་མ་རེད་རོ། ཨ་ནི་དེ་འདྲའི་བཙན་པོའི་དབང་ཡོད་འོག་ལ་སུ་འགྲོ་གི་རེད། ང་ཚོ་སུ་སྒུར་གི་རེད། ག་ཚོད་བསད་ས་རེད། ང་ཚོ་བོད་མི་རིགས་རྒྱ་མི་གིས་བཙན་བཟུང་བྱས་ཡོང་ནས་བྱས་ན་ག་ཚོད་བཀྲོངས་ས་རེད། ཚང་མ་དྲན་པ་བརྗེད་ཡོད་མ་རེད་བ་ང་ཚོ། ཨ་ནི་ད་ལྟ་དེ་འདྲའི་རིགས་རྒྱ་མི་པེ་ཤ་ཟ་མཁན་རེད་འདུག་ཨོ་དེ་འདྲ་རིགས་ནས་ང་ཚོ་གཟབ་གཟབ་གནང་རོགས་བྱེད་ལབ། ངེད་ཀྱི་སུད་སི་མི་མང་ལ་ར། ཨ་ནི་བློ་ལྡན་རྣམ་གླིང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་བརྙན་ཐུང་དེ་གང་མང་མང་བཀྲམ་གནང་རོགས་བྱེད་རོགས། ཨ་ནི་མང་པོ་ཅིག་མགོ་ཚོས་མེད་ས་རེད། སུད་སི་ནང་ལ་ད་དུང་བོད་པ་སྤུ་གུ་མང་པོ་ཅིག་ཕར་བཏང་དགོས་རེད་ས། ཕར་བཏང་ཚར་ན་རྒྱ་མི་གི་ཀླད་པ་བསམ་བློ་བཏང་སྟངས་གཅིག་པ་གཅིག་རྐྱང་བཟོས། རྗེས་མ་ཁྱོད་རང་ཚོ་སྤུ་གུ་དེ་ག་འདྲས་འདྲེ་ལ་འགྱུར་ཡོད་མེད་དེ་ཁྱོད་རང་ཚོ་མགོ་ཚོས་མ་རེད་ལབ་ནས་ངེད་ཀྱིས་གསལ་པོ་ཞུ་ན་དྲན་སོང་རོགས། བློ་ལྡན་རྣམ་གླིང་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱོད་རང་གི་བློ་ཁོག་སྟོན་པ་དེ་དངོས་གནས་ཁོ་རང་ངོ་ཤེས་ཀྱི་ཡོད་ལབ་བྱས། ཁ་ཁ་ཁུ་སིམ་མ་བསྡད་པ་བྱེད་རོགས། སོ་སོ་རྒྱལ་ཁབ་དང་མི་རིགས་དེ་ཨང་ཀི་དང་པོ་བརྩི་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ། བོད་རྒྱལ་ལོ། ཨོ་ག་རེ་ཟེར་ན་ད་ཡུ་རོབ་ནང་ལ་ད་རྒྱུན་རིང་པོ་ཅིག་དེ་འདྲའི་ཕྱི་ལོགས་འགྲོ་སྟངས་དེ་གའི་དམིགས་བསལ་འབྱོར་བ་འདི་བོད་ནང་ལོགས་འཁྱེར་ཡོང་བསམ་བློ། དཔེ་ཆ་བཞག་ན་འགྲིམ་འགྲུལ་འགྲོ་ཡ་དང་། ཨ་ནི་ཡང་ཡུ་རོབ་ཀྱི་མགྲོན་ཁང་གི་འགྲོ་སྟངས་གསར་པ་དེ་འདྲ་དང་། ཨ་ནི་ཡང་བོད་དམིགས་བསལ་བོད་སྨན་དེ་ཡང་དམིགས་བསལ་ཞུ་གི་འདུག་ཨ་ནི་མི་ལ་ཕན་གི་འདུག་དེ་འདྲ་ཡིན་ཙང་བོད་སྨན་འདི་ཡུ་རོབ་ནང་ལོགས་ལ་ཁས་ལེན་ཡ་གི་ལམ་ཁ་ཞིག་བཟོ་ཡ་ཐབས་ཤེས་བྱས་ཡ་དང་། ཨ་ནི་འདི་ནས་བོད་ནང་ལོགས་ལ་ཚོང་པ་མང་པོ་ཕྱི་རྒྱལ་ལ་ཚོང་རྒྱབ་ཐུབ་ཡ་གི་ལམ་ཁ་བཟོ་ཡ་དེ་འདྲས་ཅིག་གི་འཆར་གཞི་དེ་འདྲ་བྱས་སླེབས། ང་ཚོ་དེ་ཐེངས་མ་དང་པོ་སླེབས་དེ་ང་ཚོ་ཚོར་བ་འདྲ་བོ་དེ་དཔེ་དམིགས་བསལ་རེད། གནས་ཚད་མཐོ་པོ་ཞེ་པོ་ཅིག་སླེབས་འདུག་དེ་འདྲས་ཡིན་དུས་ང་ཨིན་ཇི་གྲོགས་པོ་དེ་ཚོ་སྤོབས་པ་ཆེན་པོ་བྱས་བསྟན་ཡ་དང་དེ་ཚོ་ལས་ཀ་བྱས་ལས་མུ་མཐུད་སེམས་ཤུགས་མང་རུ་མང་འགྲོ་ཡ་ཅིག་འདོད་པ་སླེབས་ཡོད།